རང་ལུགས་མེ་བཙའ་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་53ནས། དྲི་བ། བོད་ནང་གི་རང་ལུས་མེ་བཙའ་གཏོང་མཁན་ཚོ་ལས་ད་ལྟར་གསོན་པོ་བཞུགས་པ་ཁོང་ཚོའི་སྐུ་གཟུགས་དང་སྨན་བཅོས་ཀྱི་གནས་སྟངས་ག་འདྲ་ཡོད་མེད་དང་། ཕྱི་ལོགས་སུ་བོད་དོན་ཐོག་ལས་འགུལ་སྣ་ཚོགས་སྤེལ་བཞིན་པ་འདིས་ཕན་ཐོགས་ག་འདྲ་ཞིག་ཡོང་ཐུབ་ཀྱི་ཡོད་མེད་སྐོར་གསུང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་ནང་གི་རང་ལུས་མེར་སྲེག་གཏོང་མཁན་ཚོའི་ནང་ནས་གྲོངས་ཟིན་པ་ཚོའི་གནས་ཚུལ་ཡོངས་གྲགས་སུ་གསལ་བོར་ཆགས་པ་མ་གཏོགས། ད་ལྟ་གསོན་པོ་ཡོད་པ་རྣམས་ཀྱི་སྐུ་གཟུགས་དང་སྨན་བཅོས་ཀྱི་གནས་སྟངས་ག་འདྲ་ཡིན་པ་གཏན་ནས་ཤེས་ཐུབ་ཀྱི་མེད། ཐ་ན་ཁོང་ཚོའི་ཕ་མ་ཉེ་འབྲེལ་རྣམས་ཀྱིས་ཀྱང་གང་དུ་ཡོད་མེད་ཙམ་ཡང་གསལ་པོ་ཤེས་ཀྱི་མེད། ང་ཚོས་རྒྱ་ནག་གཞུང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ནས་ཚོད་དཔག་བྱས་ན། ཁོང་ཚོ་ཡང་གསོན་པོར་ཡོད་པ་རེད་སྙམ་པའི་ཡིད་ཆེས་ཤིག་ཡོང་གི་མི་འདུག་རྒྱ་ནག་གི་བཙོན་ཁང་དུ་བཟུང་ཕྱིན་ཉེས་རྡུང་དང་མནར་གཅོད་ཚད་མེད་གཏོང་གི་ཡོད་དུས། བཙོན་པ་མང་ཆེ་བ་ཞིག་བཙོན་ཁང་ནང་དུ་ཤི་འགྲོ་གི་ཡོད། གལ་སྲིད་བཙོན་ཁང་ནས་གསོན་པོར་ཕྱི་ལོགས་སུ་ཐོན་པའི་དབང་དུ་བྱས་ཀྱང་། དུས་ཚོད་རིང་པོ་མ་འགོར་བར་ཤི་འགྲོ་མཁན་མང་ཤོས་རེད། ཁོང་ཚོའི་གཟུགས་པོ་ནུས་མེད་དང་འཕྲོ་བརླག་ཏུ་བཏང་ཚར་དུས། མི་ཚད་ལྡན་ཞིག་ཡོང་ཐུབ་ཀྱི་མེད། དེར་བརྟེན། མེ་སྲེག་བཏང་རྗེས། བཙོན་ཁང་དུ་བཟུང་སོང་བ་ཁོ་ཚོའི་གནས་སྟངས་ཀྱང་འདི་འདྲ་ཞིག་ཡིན་པ་ང་ཚོས་ཚོད་དཔག་བྱེད་ཐུབ་པ་ཞིག་རེད། ཨ་མདོ་རྔ་པའི་ནང་དུ་རང་ལུས་མེར་སྲེག་གཏོང་མཁན་ཐོག་མ་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་སྐབས། རྒྱ་མིའི་དམག་མི་དང་ཉེན་རྟོག་པས་མེ་གསོད་རྒྱུའི་ཚབ་ཏུ། གྲྭ་པ་ཁོང་གི་ཐོག་རྡུང་རྡེག་ཚད་མེད་བྱས་ཏེ་རྨས་སྐྱོན་ཚབས་ཆེན་བཏང་བར་མ་ཟད། མེ་སྲེག་གཏོང་མཁན་ཁོང་དང་མཉམ་དུ་ཁོང་གི་ཨ་མ་ཡང་བརླག་སོང་བ་རེད་ཟེར། མེ་སྲེག་གཏོང་མཁན་གཉིས་རྒྱ་ནག་གཞུང་གིས་བཟུང་སོང་བའི་རྗེས་སུ་གྲོངས་སོང་ཟེར་ནས་རོ་ཐུར་ཙམ་ལས་ཐ་ན་མི་ཤི་བའི་ཕུང་པོ་ཡང་ནང་མི་རྩིས་སྤྲོད་བྱས་མེད། ནང་མིར་ཕུང་པོ་ཕྱིར་སྤྲོད་བྱེད་མི་ཐུབ་པའི་རྒྱུ་མཚན་གཙོ་བོ་ནི། ཕུང་པོའི་ཐོག་ཁོང་ཚོས་ཉེས་རྡུང་དང་མནར་གཅོད་ཚད་མེད་བཏང་ནས། བསད་པའི་དཔང་རྟགས་གསལ་པོ་ཡོད་པས་རེད། རང་ལུས་མེར་སྲེག་གཏོང་མཁན་འགའ་ཤས་མེས་ཚིག་པའི་རྨས་སྐྱོན་ལས། སྐབས་དེར་རྒྱ་ཡི་དམག་མི་དང་ཉེན་རྟོག་པས་ཉེས་རྡུང་བཏང་བའི་རྨས་སྐྱོན་དེ་ཚབས་ཆེན་པོ་ཡིན་པའི་གནས་ཚུལ་ཞིག་གོ་རྒྱུ་འདུག་ཕྱི་ལོགས་སུ་བོད་དོན་ཐོག་ལས་འགུལ་སྣ་ཚོགས་སྤེལ་བཞིན་པ་འདིས་བོད་ནང་གི་དངོས་ཡོད་ཀྱི་དཀའ་ངལ་ཤེས་ཐུབ་པར་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་མ་ཟད། དེང་སང་བོད་ནང་གི་ཛ་དྲག་གི་གནས་སྟངས་དང་བསྟུན་ནས་ལས་འགུལ་སྔར་ལས་ཀྱང་གཞི་རྒྱ་ཆེན་པོ་དང་ཤུགས་ཆེ་རུ་འགྲོ་གི་ཡོད། འོན་ཀྱང་། ལས་འགུལ་འདི་ཙམ་གྱིས་ང་ཚོ་རྩ་དོན་ཐོག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་རྒྱུ་དཀའ། དེ་འདྲའི་ལས་འགུལ་རྐྱང་པས་ང་ཚོའི་རེ་བ་འགྲུབ་པ་ཞིག་ཡོང་ཐུབ་ཀྱི་མ་རེད་བསམ། མ་འོངས་པར་ལས་འགུལ་སྔར་ལས་ཀྱང་ཤུགས་ཇེ་ཆེ་བཏང་ནས། ལག་ལེན་དངོས་ཀྱི་ཐོག་ནས་གྲུབ་འབྲས་ཆེན་པོ་ཡོང་པའི་ལས་འགུལ་སྤེལ་དགོས། དྲི་བ། རྒྱ་ནག་གཞུང་གིས་བོད་ནང་ཁུལ་དང་ཕྱི་ལོགས་གཉིས་ཀར། བོད་ལྗོངས་ནི་སྔར་གྱི་སྤྱི་ཚོགས་རྙིང་པ་དང་མ་འདྲ་བར་བདེ་སྐྱིད་ལྡན་པ་ཡིན་ཚུལ་ཁྱབ་བསྒྲགས་བྱེད་ཀྱི་ཡོད། གལ་སྲིད་བོད་མི་ཚོར་བཟོད་བསྲན་བྱེད་མི་ཐུབ་པའི་དཀའ་ངལ་ཞིག་ཡོད་ཚེ། རང་གི་ཚེ་སྲོག་འགྲོ་མ་དགོས་པར་ཟས་བཅད་ངོ་རྒོལ་སོགས་ཞི་འཇམ་གྱི་རང་བཞིན་ལྡན་པའི་ཐོག་ནས་ལས་འགུལ་ཞིག་མི་སྤེལ་བའི་རྒྱུ་མཚན་ག་རེ་ཡིན་མིན་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྐོར་ཕྲན་བུ་གསུང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་རྣམས་བདེ་སྐྱིད་ལྡན་པ་ཡིན་ཟེར་ནས་བཤད་པ་ནི་གཡོ་ཐབས་ཀྱི་དྲིལ་བསྒྲགས་རེད། བོད་མི་མང་པོ་ཞིག་གིས་རང་ལུས་མེར་བསྲེགས་ནས་ཞུ་འབོད་བྱེད་བཞིན་པ་འདི་ནི། བོད་མི་རིགས་ལ་རྒྱ་ནག་གཞུང་གི་འོག་ཏུ་བདེ་སྐྱིད་མེད་པ། གཅིག་དཀར་གཉིས་དཀར་དཀའ་ངལ་སྣ་ཚོགས་ཡོད་པའི་གནས་ཚུལ་ཕྱི་ལ་གསལ་པོར་མཚོན་པའི་ཆེད་དུ་རེད། རྒྱལ་སྤྱིའི་ཐོག་ཟས་བཅད་ངོ་རྒོལ་སོགས་ལས་འགུལ་གྱི་རིགས་མ་འདྲ་བ་མང་པོ་ཞིག་སྤེལ་གྱི་ཡོད་ན་ཡང་། བོད་ནང་གི་བོད་མི་ཞིག་ལ་མཚོན་ན། ཟས་བཅད་ངོ་རྒོལ་བྱེད་སའི་ཁོར་ཡུག་དང་གོ་སྐབས་རྩ་བ་ནས་མེད། ཐ་ན་རྒྱ་ནག་གཞུང་གི་ལས་ཁུངས་ཤིག་གི་སྒོ་མདུན་དུ་ཞུ་འབོད་ཀྱི་ལས་འགུལ་འདྲ་སྤེལ་ཚེ། སྐར་མ་འགའ་ཤས་ལས་མི་འགོར་བར་ཉེན་རྟོག་པས་བཟུང་ནས་གར་ཡོད་མི་ཤེས་པར་བརླག་འགྲོ་གི་ཡོད། གར་ཡོད་མི་ཤེས་པར་བརླག་འགྲོ་གི་རེད། རྒྱ་ནག་གཞུང་གིས་བོད་ཀྱི་དགོན་པ་ཁག་གི་ནང་ལག་བསྟར་བྱེད་བཞིན་པའི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་འདི། དོན་ངོ་མའི་ཐོག་ནས་བཤད་ན། སློབ་སྦྱོང་ཞིག་གཏན་ནས་མིན། བཙོན་ཁང་ནང་ཁྲིམས་འགལ་ནག་ཉེས་ཅན་ལ་ཚ་འདྲི་བྱེད་སྟངས་ལྟ་བུ་རེད། གུང་ཁྲན་ཏང་གིས་དབུ་ཁྲིད་པའི་ཀྲུང་གོའི་གཞུང་ལ་དགའ་དགོས། གུང་ཁྲན་ཏང་གིས་ཅི་གསུང་ལ་ཉན་དགོས་ཟེར་བ་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོའི་ནང་དོན་གཙོ་བོ་རེད། བསམ་ཚུལ་བཙན་དབང་གིས་བསྡུས་པའི་སྐབས། མི་དགའ་བའི་རྣམ་འགྱུར་ཕྲན་བུ་ཞིག་ཤོར་ཚེ་ཉེས་རྡུང་བཏང་ནས་འཇིགས་སྐུལ་བྱེད་ཀྱི་རེད། ཕྱི་ཉིན་བསྐྱར་དུ་མི་དེའི་རྣམ་འགྱུར་ཡག་ཉེས་ལ་ལྟ་གི་རེད། མཐའ་མ་ཁོ་ཚོའི་སྣང་བར་མ་སོང་ཚེ་སློབ་སྦྱོང་བྱེད་དགོས་ཞེས་པའི་མིང་གིས་བཙོན་འཇུག་བྱེད་ཀྱི་རེད། བོད་ཀྱི་དགོན་སྡེ་ཁག་གི་ནང་དུ་བསམ་བཞིན་གྲྭ་པ་འདུག་མི་བདེ་བའི་ཆེད། དོན་མེད་ཀྱི་ལས་འགུལ་སྣ་ཚོགས་ཀྱི་ཐོག་ནས་སུན་པོ་བཟོ་གི་ཡོད། རང་དབང་དམངས་གཙོའི་ལུང་པའི་གནས་སྟངས་ལྟར་བོད་མི་ཚོར་ལྟོགས་སྐོམ་ལྟ་བུ་བྱས་ན་དུས་ཚོད་སྐར་མ་གཅིག་ཀྱང་སྡོད་མི་ཐུབ་པར་བརླག་འགྲོ་གི་རེད། གདམ་ཁ་གཉིས་ལས་མེད་པའི་གནས་སྟངས་འདིའི་འོག་ནས་ཁོ་ཚོ་རང་ལུས་མེར་སྲེག་བཏང་སྟེ་སེམས་ཀྱི་སྡུག་བསྔལ་ཕྱི་ལོགས་སུ་ཐོན་ཐབས་བྱས་པ་རེད། རང་ལུས་མེར་སྲེག་གཏོང་མཁན་ཚོར་རྒྱ་ནག་གཞུང་གིས་བཤད་སྟངས་ལྟར། བསྒྱུར་བཀོད་བྱེད་མཁན་སུ་གཅིག་ཀྱང་མེད། ཐ་ན་རང་གི་ནང་མིས་ཀྱང་ཁོ་ཚོ་མེར་སྲེག་གཏོང་རྒྱུ་ཡིན་པ་ཤེས་ཀྱི་མེད། དཔེར་ན། གྲྭ་བློ་བཟང་ཕུན་ཚོགས་ལྟ་བུ་དགོན་པའི་ཚོགས་གྲོལ་བ་དང་ཐད་ཀར་རྫོང་གི་གྲོང་ཁྱེར་ནང་དུ་ཁོ་རང་གཅིག་པུ་ཕྱིན་ནས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་གོ་རྒྱུ་འདུག། དྲི་བ། བོད་ནང་དུ་རང་ལུས་མེར་སྲེག་གིས་མཚོན་པའི་ཛ་དྲག་གི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པའི་སྐབས་འདིར། རང་དབང་ལུང་པའི་ནང་དུ་ཡོད་པའི་བོད་མི་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ལས་འགན་ག་རེ་ཡོད་པའི་སྐོར་ལ་བཀའ་སློབ་ཅིག་གནང་རོགས་ཞུ་རྒྱུ་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་མི་རིགས་ལ་ཡོད་པའི་ཁྱད་དུ་འཕགས་པའི་ནོར་བུ་ནི། བོད་མིའི་སྐད་ཡིག་དང་ཆོས་དང་རིག་གཞུང་ཡིན་དུས། དེ་སྲུང་སྐྱོབ་བྱེད་དགོས་པ་ནི། བོད་མི་རིགས་སྤྱི་དང་ལྷག་པར་རང་དབང་ལུང་པའི་ནང་དུ་ཡོད་པའི་ བོད་རིགས་གཞོན་སྐྱེས་ཚོའི་ལས་འགན་དང་པོ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་དུ་བཀའ་སློབ་གནང་རེ་བཞིན། བོད་པའི་ཐུན་མོང་མ་ཡིན་པའི་ཡ་རབས་སྤྱོད་བཟང་རྣམས་མ་ཉམས་པར་རྒྱུན་འཛིན་བྱ་དགོས་ཞེས་བཀའ་གནང་གི་ཡོད་དུས། དེ་བོད་རིགས་གཞོན་སྐྱེས་སྤྱི་ཡོངས་ཀྱི་ལས་འགན་གཙོ་བོ་དེ་རེད། དེང་སང་བོད་ཕྱི་ནང་གཉིས་ཀར་ལྷག་དཀར་སྲུང་བརྩི་བྱེད་དགོས་པའི་ལས་འགུལ་འདི་ཅུང་ཤུགས་ཆེན་པོར་ཆགས་ཡོད། བོད་རིགས་གཞོན་སྐྱེས་ཡོངས་རྫོགས་ལས་འགུལ་འདི་ཡི་ནང་དུ་མཉམ་ཞུགས་བྱས་ཏེ། བོད་སྐད་བཤད་པ་དང་བོད་ཆས་གྱོན་པ། བོད་ཟས་ཟ་རྒྱུ་སོགས་བོད་པའི་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ཡོད་རང་རང་གི་མི་ཚེའི་འཚོ་བའི་ནང་དུ་རྒྱུན་འཇགས་ཐུབ་ཐབས་བྱ་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། བོད་ནང་དུ་དཀའ་ངལ་གྱི་གནས་ཚུལ་རྣམས་བརྒྱུད་ལམ་སྣ་ཚོགས་ཀྱི་ཐོག་ནས་རྒྱལ་སྤྱིའི་ཐོག་ངོ་སྤྲོད་དང་ཁྱབ་བསྒྲགས་བྱེད་དགོས། ལྷག་པར་ཨ་རིའི་མི་སེར་ཡིན་པའི་བོད་རིགས་རྣམས་ཀྱིས་རང་ཉིད་ཨ་རི་རྒྱལ་ཁབ་ཀྱི་མི་སེར་ཡིན་པའི་ཐོབ་ཐང་བེད་སྤྱོད་བྱས་ནས། ཨ་མི་རི་ཀའི་གཞུང་ལ་བོད་དོན་ཐད་ཞུ་སྐུལ་དང་བོད་ནང་གི་གནས་ཚུལ་སྙན་སེང་ཞུ་དགོས་པ་དེ་གལ་ཆེན་པོ་རེད་བསམ། དྲི་བ། རིན་པོ་ཆེ། ངའི་དྲི་བ་འདི་མང་པོ་ཞིག་ལ་རང་བཞིན་གྱིས་ཡོང་གི་ཡོད་པ་རེད་བསམ་གྱི་འདུག་གལ་སྲིད་དབུ་མའི་ལམ་གྱི་ཐོག་ནས་རྒྱ་བོད་དབར་གྱི་གནས་ཚུལ་འདི་ཐག་གཅོད་ཡག་པོ་ཞིག་མ་བྱུང་བ་ཡིན་ན། བོད་ནང་གི་ད་ལྟའི་ལས་འགུལ་འདི་ལ་རིམ་པས་འགྱུར་བ་ཕྱིན་ནས། རྒྱ་མིའི་ཚེ་སྲོག་གི་ཐོག་བབས་པའི་ཉེན་ཁ་ཞིག་ཡོང་གི་རེད་དགོངས་ཀྱི་ཨ་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཉེན་ཁ་འདི་འདྲ་ཞིག་ཡོད་པ་མང་ཆེ་བས་མཁྱེན་གྱི་རེད། སྐུ་མདུན་ཞལ་བཞུགས་ཚེ། སྐུ་མདུན་ཞལ་བཞུགས་ཚེ་རིང་ལ་བོད་ནང་དུ་དྲག་སྤྱོད་རང་བཞིན་ཅན་གྱི་ལས་འགུལ་ཕྲན་བུ་ཞིག་བྱུང་བ་ཡིན་ནའང་། སྐུ་མདུན་གྱིས་བཀའ་གནང་ནས་ལས་འགུལ་ཞི་འཇམ་དུ་གཏོང་ཐུབ་ཀྱི་རེད། ཞི་འཇམ་དུ་གཏོང་ཐུབ་མཁན་གྱི་མི་ཞིག་ཡོད། བོད་མི་ཚོ་༸གོང་ས་༸སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ལ་བརྩི་བཀུར་ག་འདྲ་ཞིག་ཞུ་གི་ཡོད་མེད་རྔ་པ་ཀིརྟི་དགོན་པའི་དངོས་བྱུང་ལོ་རྒྱུས་ཀྱི་ཐོག་ནས་དཔེ་མཚོན་ཞིག་ཞུ་གི་ཡིན། ཕྱི་ལོ་2008ལོར་རྒྱ་ནག་གཞུང་གི་དམག་མིས་རྔ་པ་ཀིརྟི་དགོན་པའི་ཐོག་དྲག་གནོན་བྱེད་པའི་སྐབས་དགོན་པའི་མཐའ་ལ་ས་ཐིག་ཅིག་བརྒྱབ་ནས། འདི་ཕན་ཆོད་གྲྭ་པ་ཚོ་འགྲོ་ན་མི་འགྲིག་ཅེས་པའི་ཁྲིམས་ཤིག་བཟོས་ཡོད། དགོང་མོ་ཞིག་ལ་གྲྭ་པ་ཞིག་ཕྱི་རུ་ཆབ་གསང་ལ་འགྲོ་བའི་སྐབས་ས་ཐིག་དེ་ལས་ཕྲན་བུ་ཞིག་བརྒལ་བ་རེད། སྐབས་དེར་དམག་མིས་གྲྭ་པ་དེ་ལ་ཁྱོད་ཀྱིས་ས་ཐིག་བརྒལ་འདུག་ཟེར་ནས་ཉེས་རྡུང་ཚད་མེད་བཏང་འདུག་གྲྭ་པ་40ཡས་མས་ཤིག་གིས་གནས་ཚུལ་དེ་མཐོང་མ་ཐག་སོང་སྟེ་དམག་མི་ཚོར། ཁོང་ཆབ་གསང་ལ་སོང་བ་ཡིན་པའི་སྐོར་གྱི་གནས་ཚུལ་ངོ་སྤྲོད་བྱས་ཏེ་གྲྭ་པ་དེ་ལ་ཉེས་རྡུང་མི་གཏོང་བའི་ཞུ་བ་ཞུ་སྐབས། དམག་མིས་ཉེས་རྡུང་གཏོང་རྒྱུ་ཤུགས་ཆེ་རུ་བཏང་ནས། ཚར་གཅིག་ཞིག་གྲྭ་པ་དེའི་སྒལ་པར་བརྒྱབ་ནས་རྨས་སྐྱོན་ཆེན་པོ་ཞིག་བཟོས། དམག་མི་ཚོས་དེར་ཡོད་པའི་གྲྭ་པ་ཡོངས་རྫོགས་ལ་ཉེས་རྡུང་ཚད་མེད་བཏང་ནས་མི་མང་པོ་ཞིག་ལ་རྨས་སྐྱོན་ཐེབས་པར་མ་ཟད། མི་འགའ་ཤས་སྨན་ཁང་ལ་ ཉལ་དགོས་པའི་གནས་ཚུལ་ཡང་བྱུང་འདུག། སྐབས་དེ་དུས་གྲྭ་པ་ཚོས་ག་རེ་བྱས་ཡོང་ཅེ་ན། རྒྱལ་བ་རིན་པོ་ཆེས་འཚེ་མེད་ཞི་བའི་ལས་འགུལ་གསུང་གི་ཡོད། ང་ཚོ་བསད་ཀྱང་དམག་ལ་ལག་པ་མི་བྱེད། མགོ་སྒུར་ནས་སྡོད་ཅེས་ཟེར་ནས་གྲྭ་པ་ཡོངས་རྫོགས་ས་ལ་བསྡད་འདུག་ཀྱང་། དམག་མི་གིས་མཚམས་འཇོག་མེད་པར་ཉེས་རྡུང་ཚད་མེད་བཏང་བ་རེད། འདིས་མཚོན་བོད་ནང་གི་བོད་མི་ཚོས་རང་གི་སྲོག་གཏོང་དགོས་བྱུང་ནའང་། ཕངས་སེམས་མེད་པར་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད། རྒྱ་ནག་གཞུང་གིས་མ་འོངས་པར་མུ་མཐུད་དེ་བོད་མིའི་ཐོག་དྲག་སྤྱོད་ཀྱི་ལས་འགུལ་མཚམས་མ་ཆད་པར་སྤེལ་བ་ཡིན་ན། རྒྱལ་བ་རིན་པོ་ཆེ་མ་བཞུགས་པའི་ཉིན་མོ་དེར། བསམ་ཡུལ་ལས་འདས་པའི་དྲག་སྤྱོད་ཀྱི་ལས་འགུལ་ཞིག་ཡོང་རྒྱུ་ཡིན་པར་ང་ཚོས་ཚོད་དཔག་བྱེད་ཐུབ། གལ་སྲིད་ད་ལྟའི་དབུ་མའི་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལྟར། རྒྱ་བོད་དབར་གྱི་གནས་ཚུལ་ཞི་འགྲིག་ཐག་གཅོད་ཡག་པོ་ཞིག་བྱུང་བ་ཡིན་ན། རྒྱ་ནག་གཞུང་དང་བོད་མི་རིགས་དབར་ལ་མི་བདེ་བའི་གནས་ཚུལ་བྱུང་དགོས་པའི་རྒྱུ་མཚན་གཏན་ནས་མེད། དེ་འདྲའི་དཀའ་རྙོག་འདི་རྒྱ་ནག་གཞུང་གིས་བོད་མིའི་ཐོག་སྲིད་བྱུས་འཛིན་སྟངས་མ་འགྲིག་པ་ལས་བྱུང་བའི་གནས་ཚུལ་ཞིག་ཡིན་པ་མ་གཏོགས། རྒྱ་བོད་མི་རིགས་དབར་གྱི་དཀའ་རྙོག་མིན་དུས། རྒྱ་བོད་མི་རིགས་དབར་ལ་རྙོག་ཟིང་ཡོང་དགོས་པའི་རྒྱུ་མཚན་ཡོད་པ་མ་རེད་བསམ། དྲི་བ། རྒྱ་ནག་དབུས་གཞུང་གི་ཐོག་ནས་ས་གནས་གཞུང་གིས་བོད་མིའི་ཐོག་ད་ལྟའི་དྲག་གནོན་བྱེད་སྟངས་འདི་ལ་རྣམ་འགྱུར་ག་འདྲ་ཞིག་འཛིན་གྱི་ཡོད་པ་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཉེ་ལམ་དབུས་གཞུང་གི་དཔོན་པོ་འགའ་ཤས་ཤིག་རྔ་པའི་ས་གནས་སུ་ལྟ་སྐོར་ཕེབས་པའི་གནས་ཚུལ་ཞིག་གོ་རྒྱུ་འདུག། ཁོང་ཚོ་རྔ་པ་ཁུལ་གྱི་དཔོན་པོ་རྣམས་ལ་ད་ལྟའི་ལས་ཀ་བྱེད་སྟངས་འདི་འགྲིག་གི་མེད་པའི་སྐད་ཆ་ཞིག་བཤད་པ་རེད་ཟེར་ནའང་། རྔ་པ་ཁུལ་གྱི་ལས་བྱེད་ཚོས་ལས་ཀ་བྱེད་སྟངས་ལ་འགྱུར་བ་ཞིག་ད་ལྟ་བཏང་མེད། གནས་ཚུལ་འདི་ཡི་ཐོག་ནས་བལྟས་ན། རྒྱ་ནག་དབུས་གཞུང་གི་བཀའ་ལའང་ས་གནས་ཀྱིས་ཇི་བཞིན་ལག་བསྟར་བྱེད་ཀྱི་མེད་པའི་གནས་ཚུལ་ཞིག་བསྟན་གྱི་ཡོད། དབུས་གཞུང་གིས་ཀྱང་ཕྱི་ཡི་མཐོང་ཚུལ་ལ་རྣམ་འགྱུར་ཙམ་བསྟན་པ་མ་གཏོགས། ས་གནས་ས་ཐོག་ལ་ཕན་ཐོགས་ངེས་ཅན་ཡོད་པའི་སྐད་ཆ་གང་ཡང་བཤད་ཀྱི་མེད། བོད་མི་རིགས་ཀྱི་ཐོག་ལས་ཀ་དྲང་པོ་མིན་པའི་ཁྲིམས་འགལ་བྱས་པ་ར་འཕྲོད་ནའང་དེ་ལ་ཚ་འདེད་དང་དག་ཐེར་བྱེད་མཁན་དབུས་ས་གཉིས་ཀའི་རྒྱ་མི་དཔོན་པོ་ཚོའི་ནང་ཡོང་ཁག་པོ་རེད། གནས་ཚུལ་ཆུང་ཙག་ཞིག་གི་ཐོག་ནས་དཔེ་མཚོན་ཞིག་ཞུས་ན། ཁྲོམ་གཞུང་དུ་རྒྱ་མི་ཞིག་དང་བོད་མི་ཞིག་གི་བར་འཛིང་རེས་ལྟ་བུ་ཤོར་ཚེ། རྒྱ་མི་ལ་བདེན་པ་ཡོད་མེད་ལ་མ་ལྟོས་པར། མཐའ་མ་བདེན་པའི་རྒྱལ་ཁ་རྒྱ་མི་དེ་ལ་སྤྲོད་རྒྱུ་གཏན་འཁེལ་ལྟ་བུ་ཡོངས་གྲགས་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རྒྱལ་བ་རིན་པོ། དགོངས་དག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རིན་པོ་ཆེ་མཆོག་གིས་ཤིན་ཏུ་མཛད་བྲེལ་ཆེ་བའི་དུས་ཚོད་ཀྱི་བར་གསེང་དུ། ང་ཚོར་བཀའ་སློབ་དང་བོད་ནང་གི་ཛ་དྲག་གི་གནས་ཚུལ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྐྱབས་རྗེ་ཀིརྟི་རིན་པོ་ཆེ། ང་ལ་རྣམ་པ་ཚོས་མ་མཁྱེན་པའི་གནས་ཚུལ་གསར་པ་གང་ཡང་ཞུ་རྒྱུ་མེད་ཀྱང་། རྣམ་པ་ཚོའི་ངོས་ནས་ ཤིན་ཏུ་དོ་སྣང་ཆེན་པོས་གསན་གནང་བར་ཐུགས་རྗེ་ཆེ། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས་ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་57ནས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ལེན་ཚོགས་འདུའི་ཐོག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གནང་བའི་གསུང་བཤད། ཕྱི་ལོ་2012ཟླ་11པའི་ཚེས་4ལ། སྐུ་ངོ་བཀའ་བློན་ཁྲི་པ་མཆོག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ། ཨ་རིའི་སྐུ་ཚབ་དོན་གཅོད། ས་གནས་བོད་རིགས་མང་ཚོགས་བཅས་ལ་ཐེངས་དང་པོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ད་ཐེངས་འདིར་བཅར་དགོས་པའི་རྒྱུ་མཚན། སྐུ་ངོ་བཀའ་བློན་ཁྲི་པ་མཆོག་གིས་གོང་དུ་བཀའ་གནང་གྲུབ་པ་ཡིན་དུས་བསྐྱར་དུ་ཞུ་དགོས་པ་མི་འདུག་ང་སྒེར་ལ་མཚོན་ན་བོད་ནང་གི་བོད་མི་ཚོས་མྱོང་བཞིན་པའི་དཀའ་ངལ་གྱི་གནས་ཚུལ་རྣམས་ཕྱི་ཕྱོགས་ཀྱི་གྲོས་ཚོགས་དང་གནད་ཡོད་མི་སྣ་མང་པོ་ཞིག་ལ་ཤོད་རྒྱུའི་གོ་སྐབས་བྱུང་བ་ནི་ང་རང་གི་གོ་སྐབས་བཟང་ཤོས་ཤིག་ཏུ་ངོས་འཛིན་ཞུ་གི་ཡོད། སྐུ་ངོ་བཀའ་བློན་ཁྲི་པ་མཆོག་གིས་གཞུང་གི་དབུ་ཁྲིད་ཀྱི་མཛད་འགན་བཞེས་པའི་རྗེས་ཀྱི་ལས་འགུལ་ཐོག་མ། བཀའ་སྤྱི་གཉིས་མཉམ་འབྲེལ་གྱིས་སྤེལ་བའི་ལས་འགུལ་ཐོག་མ་འདིའི་ནང་ངས་ཆ་ཤས་ལེན་ཐུབ་པར་ཤིན་ཏུ་དགའ་པོ་བྱུང་། ད་ཐེངས་ང་ལ་ཨ་རི་སོགས་ནུབ་ཕྱོགས་ལུང་པའི་ནང་བོད་དོན་གྱི་གོ་རྟོགས་ཡག་པོ་དང་རྒྱབ་སྐྱོར་ཤིན་ཏུ་བརྟན་པོ་དང་ཚད་མཐོན་པོ་ཡིན་པའི་མཐོང་ཚོར་གསལ་པོ་ཞིག་བྱུང་། གནས་ཚུལ་འདི་རང་བཞིན་གྱིས་བྱུང་བ་ཞིག་མིན་པར་གཙོ་བོ་འདིར་བཞུགས་པའི་དམིགས་བསལ་སྐུ་ཚབ་དང་བོད་གཞུང་གི་སྐུ་ཚབ་དོན་གཅོད་རིམ་པ། འདིར་ཕེབས་པའི་མང་ཚོགས་བཅས་ཀྱིས་ལོ་ནས་ལོ་མཐུད་ཕྱག་ལས་ཡག་པོ་གནང་བའི་བཀའ་དྲིན་རེད། ང་ཚོ་ཨ་རིའི་གྲོས་ཚོགས་ནང་དུ་བཅར་བའི་སྐབས་དང་། གཞུང་གི་གནད་ཡོད་མི་སྣ་སུ་འདྲ་ཞིག་དང་མཇལ་འཕྲད་ཞུས་པའི་སྐབས་སུ་ཡང་། ཁོང་ཚོ་མང་ཆེ་བས་བོད་དོན་གསལ་པོ་མཁྱེན་པའི་ཐོག་བོད་དོན་ལ་རྒྱབ་སྐྱོར་བྱེད་པའི་སེམས་ཤུགས་གཙང་མ་ཡོད་མཁན་ཤ་སྟག་རེད་འདུག་ང་ཚོའི་ངོས་ནས་བོད་ནང་གི་གནས་ཚུལ་སྤྱི་དང་། ལྷག་པར་ད་ལྟའི་བོད་ནང་གི་ཛ་དྲག་གི་གནས་ཚུལ་རྣམས་དྲང་བདེན་དང་པར་དང་ཡིག་ཆའི་བདེན་དཔང་མང་པོ་གཞི་ལ་བཞག་པའི་ཐོག་ནས་གནས་ཚུལ་ཞུ་རྒྱུ་བྱུང་སོང་བས་ལས་དོན་ཡག་པོ་བྱུང་སོང་བསམ་པའི་མཐོང་ཚོར་བྱུང་། འདིར་ཡོད་པའི་བོད་མི་མང་ཆེ་བ་སློབ་སྦྱོང་ཡོད་མཁན་དང་། སྐད་ཡིག་གི་ཐོག་ནས་ཡིན་ན་ཡང་དཀའ་ངལ་མེད་མཁན། ལུང་པའི་འགྲོ་སྟངས་དང་ལས་ཀ་བྱེད་ཤེས་མིན་ལ་དཀའ་ངལ་མེད་པའི་མཁྱེན་ཡོན་ཅན་དང་། རྒྱུན་དུ་རང་དོན་རང་གཅེས་ཀྱི་ཐོག་ནས་དུས་དང་སྐབས་ནམ་བྱུང་ལ་བོད་དོན་ཐོག་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་མཁན་ཤ་སྟག་རེད་འདུག་བོད་མི་རིགས་དང་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་གི་གནས་སུ་གྱར་བའི་སྐབས་འདིར། རྣམ་པ་ཚོས་རང་གི་མི་རིགས་དང་བསྟན་སྲིད་ཀྱི་དོན་དུ་ཕྱག་ལས་སྣ་ཚོགས་གནང་དང་གནང་བཞིན་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་འོངས་པར་ཡང་སྔར་བཞིན་བོད་དོན་ཐོག་ཤུགས་སྐྱོན་རོགས་བྱོས་ཞེས་ཞུ་རྒྱུ་ཡིན། ཨ་རིར་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་མིའི་སྒྲིག་འཛུགས་རྣམས་བོད་ཀྱི་ལས་དོན་སྤྱི་དང་། ལྷག་པར་བོད་ཕྱི་ནང་གཉིས་ཀའི་བོད་མི་ཚོར་ཤིན་ཏུ་གལ་ཆེན་པོ་རེད། དཔེར་ན། ཨ་རིའི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་དང་། ཀུན་གླེང་བརྙན་འཕྲིན། ཨེ་ཤེ་ཡའི་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སོགས་ཀྱིས་བོད་ཕྱི་ནང་གཉིས་ཀའི་བོད་མི་ཚོར་ཕན་ཐོགས་ཤིན་ཏུ་ཆེན་པོ་ཡོང་གི་འདུག་རྒྱ་བལ་སོགས་ལ་ཡོད་པའི་བོད་མི་མང་ཆེ་བས་ཉིན་རེ་བཞིན་རླུང་འཕྲིན་དང་བརྙན་འཕྲིན་འདི་དག་ལ་དོ་སྣང་ཆེན་པོས། ཉིན་རེའི་འཚོ་བའི་ནང་གི་གལ་ཆེ་ཤོས་སུ་གྱུར་ཡོད། ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་འདི་དག་ཉན་མ་ཐུབ་ན། ཉིན་རེའི་འཚོ་བའི་ནང་ ལས་དོན་ཆེན་པོ་ཞིག་མ་འགྲུབ་པའི་ཚོར་བ་ཡོང་གི་ཡོད། བོད་ནང་ཡིན་ན་ཡང་། རྒྱ་ནག་གཞུང་གི་དམ་དྲག་འོག་བོད་མི་ཚོས་གསར་འགྱུར་བརྒྱུད་ལམ་ཁག་ལ་ལྟ་ཉན་བྱེད་རྒྱུ་དཀའ་ངལ་ཆེན་པོ་ཡོད་ན་ཡང་། བོད་པ་མང་པོ་ཞིག་གིས་ཐབས་ཤེས་སྣ་ཚོགས་པས་བོད་སྐད་ཀྱི་རླུང་འཕྲིན་དང་། བརྙན་འཕྲིན་འདི་དག་ལ་ཉན་ཨེ་ཐུབ་ཀྱིས་འབད་བརྩོན་བྱེད་ཀྱི་ཡོད། རླུང་འཕྲིན་འདི་དག་གི་ཐོག་ནས་བོད་ཕྱི་ནང་གཉིས་ཀའི་བོད་མི་ཚོར་རྒྱལ་སྤྱིའི་གནས་ཚུལ་དང་ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོའི་མཛད་པ་འཕྲིན་ལས། བོད་གཞུང་གི་སྐབས་སོ་སོའི་ཆབ་སྲིད་ཀྱི་གནས་བབ་དང་ཆོས་སྲིད་ཀྱི་ལས་དོན་མང་པོ་ཞིག་ཤེས་རྟོགས་ཡོང་གི་ཡོད། རྣམ་པ་ཚོས་ལས་དོན་འདི་དག་ཐོག་མུ་མཐུད་ནས་སེམས་ཤུགས་བཏོན་པ་ཡིན་ན། བོད་ཀྱི་ཆབ་སྲིད་དང་ཤེས་ཡོན་ཡར་རྒྱས་ཡོང་བར་ཕན་ཐོགས་ཡོང་གི་འདུག་པས། སྔར་བཞིན་སྐུ་ལས་བསྐྱོན་ནས་ཕྱག་ལས་གནང་རོགས་ཞེས་ཞུ་རྒྱུ་ཡིན། འདི་གའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་འཁོར་དབང་ཆེན་ཞུས་པ་སོགས་ཕྱག་ལས་རླབས་ཆེན་ཕན་ནུས་ཅན་མང་པོ་གནང་སོང་། ལས་དོན་རླབས་ཆེན་རིམ་པ་གནང་ཐུབ་པ་ནི་རྣམ་པ་ཚོའི་མཐུན་ལམ་དང་གོང་བུ་གཅིག་སྒྲིལ་ལ་བརྟེན་ནས་བྱུང་བ་ཞིག་རེད། གོང་དུ་བཀའ་བློན་ཁྲི་པ་མཆོག་གིས་བཀའ་གནང་བ་ལྟར་མ་འོངས་པར་ཡང་ནང་ཁུལ་གྱི་མཐུན་ལམ་དང་གོང་བུའི་ནུས་པ་དང་ཆིག་སྒྲིལ་ཡོང་བའི་ཤུགས་སྐྱོན་དགོས་པ་འདི་གལ་ཆེན་པོ་རེད་ཅེས་ཞུ་རྒྱུ་ཡིན། བསྐྱར་དུ་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡོང་ཁུངས་ལུགས་ཟུང་གསུང་བཤད་བསླབ་བཏུས་ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་57ནས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་སྣེ་ལེན་ཚོགས་འདུའི་ཐོག་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་གནང་བའི་གསུང་བཤད་ཕྱི་ལོ་2011ཟླ་11པའི་ཚེས་4ལ། ཁ་སང་ཁ་ནོར་བྱས་ནས་ཕྱི་ལོ་2012ཟླ་11པའི་ཚེས་4ལ་ཞུས་འདུག་དེ་ནོར་འདུག་དངོས་གནས་འདི་ཕྱི་ལོ་2011ཟླ་11པའི་ཚེས་4ལ་རེད་འདུག་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་59ནས། གསར་འགོད་གསལ་བསྒྲགས། ཕྱི་ལོ་2011ཟླ་11པའི་ཚེས་4རེས་གཟའ་པ་སངས། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་། བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མི་ཡོངས་སུ་རྫོགས་པས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ལྟ་བོད་ནང་གི་དངངས་འཚབ་དང་ཛ་དྲག་གི་གནས་སྟངས་ཐོག་དཀའ་སེལ་འབོད་སྐུལ་ཞུ་བཞིན་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མཁས་པའི་ལས་དོན་ཚོགས་ཆུང་གི་འབྲེལ་མཐུད་པ་རྣམ་པ་དང་། རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཆེས་མཐོའི་ལྷན་ཚོགས་ཀྱི་མགྲིན་ཚབ་པ། སྲིད་གཞུང་དང་གྲོས་ཚོགས། བོད་དོན་རྒྱབ་སྐྱོར་བ་ཚང་མས་རྒྱལ་སྤྱིའི་ནང་བློ་འཚབ་ཆེན་པོའི་ངང་རྒྱ་གཞུང་ལ་བོད་མི་མང་པོ་རང་ལུས་མཆོད་མེ་འབུལ་དགོས་པའི་འབྱུང་རྩ་རྩད་ཞིབ་ཀྱིས་གནད་དོན་ཞི་འཇགས་ཡོང་རྒྱུར་འབོད་སྐུལ་གནང་བཞིན་པ། ང་ཚོས་ཁོང་རྣམ་པའི་ལངས་ཕྱོགས་དང་། གྲོས་ཆོད་བསྒྲགས་གཏམ་སྤེལ་བ་བཅས་ལ་ཡི་རང་བསྔགས་བརྗོད་བྱེད་བཞིན་པའི་སྐབས་འདིར། སླར་ཡང་ཁམས་རྟའུ་དགའ་ལྡན་ཆོས་གླིང་ངམ་བྲག་དཀར་ཆོས་གླིང་གི་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱིས་དེ་རིང་ཉིན་གུང་ཙམ་ལ་གྲྭ་ཚང་བ་ནོར་བུས་ཕྱི་ཟླ་8པའི་ཚེས་15ཉིན་རང་ལུས་གཤིན་པོའི་ཤུལ་ཡུལ་ས་གནས་དེ་ག་རང་དུ་རང་ལུས་མེར་སྲེག་གིས་སྐུ་སྲོག་ཤོར་འདུག་གནས་ཚུལ་ཐོས་གསལ་ལྟར་ན། ཁོང་གི་སྐུ་ཕུང་གྲྭ་མང་གིས་རྟའུ་ཉ་མཚོ་དགོན་པར་གདན་འདྲེན་ཞུས་འདུག་པ་དང་། གནས་ཚུལ་དེའི་རྐྱེན་པས་ས་གནས་ཀྱི་གྲྭ་བཙུན་མི་མང་དང་ཉེན་རྟོག་མི་སྣའི་དབར། གནས་སྟངས་ཛ་དྲག་ཆགས་འདུག་ང་ཚོས་སླར་ཡང་ རྒྱ་ནག་གཞུང་ལ་རྔ་བ་དང་དཀར་མཛེས་རྟའུ་བཅས་ས་ཁུལ་དུ་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་རང་དབང་ཅན་གྱི་ཞིབ་འཇུག་ཚོགས་ཆུང་ཡོང་དུ་འཇུག་དགོས་པ་དང་། རྒྱ་གཞུང་གིས་ད་ལྟའི་དོན་རྐྱེན་དེ་དག་གི་ཡོང་རྐྱེན་གསལ་བཟོ་དགོས་ཐོག་བོད་མི་མང་གི་དགོས་འདུན་སྒྲུབ་དགོས་པའི་འབོད་སྐུལ་ཞུ་རྒྱུ་དང་། ང་ཚོས་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འཕྲལ་དུ་གནད་དོན་འདིར་ཐེ་བྱུས་གནང་སྟེ། རྒྱ་གཞུང་དུ་བོད་མི་མང་གི་འདོད་དོན་དང་བོད་མི་ཚོའི་གཞི་རིམ་འགྲོ་བ་མིའི་ཐོབ་ཐང་ལ་འགན་ལེན་བྱེད་དུ་འཇུག་དགོས་པ་དང་། བོད་རྒྱའི་དཀའ་རྙོག་གཙང་སེལ་ཡོང་སླད། འབྲེལ་མོལ་གྱི་ཐབས་ལམ་ཁོ་ན་བསྟེན་དགོས་པའི་དགོས་འདུན་ཤུགས་ཆེ་འདོན་གྱི་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2011ཟླ་11པའི་ཚེས་3ལ་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།